མ་ཎི་ཡིག་དྲུག་གི་གོ་དོན་དང་ཕན་ཡོན། བོད་མི་ཚོས་རྟག་པར་འདོན་བསྡད་པའི་གཟུངས་སྔགས་གལ་ཆེ་ཤོས་གཅིག་ནི་ཨོཾ་མ་ཎི་པདྨེ་ཧཱུྃ་རེད། སྔགས་འདི་སྤྱན་རས་གཟིགས་ཀྱི་མཚན་སྔགས་ཡིན་པ་དང་། སྤྱན་རས་གཟིགས་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱམས་པ་དང་སྙིང་རྗེ་གཅིག་ཏུ་བསྡུས་པའི་ལྷ་ཞིག་རེད། མ་ཎི་ཡིག་དྲུག་གི་འབྱུང་ཁུངས་ནི། སྤྱིར་སངས་རྒྱས་ཀྱི་མདོ་དང་བསྟན་བཅོས་མང་པོའི་ནང་དུ་གསུངས་ཡོད། དེའི་ནང་ནས་མདོ་སྡེ་ཟ་མ་ཏོག་ཅེས་པའི་དཔེ་ཆའི་ནང་དུ་གསུངས་ཡོད་པ་དེ་གལ་ཆེན་པོ་བརྩི་གི་ཡོད་པ་མ་ཟད། ཕྱི་ལོའི་དུས་རབས་7པའི་ནང་བོད་དུ་དར་ཁྱབ་ཆེན་པོ་བྱུང་ཡོད། བོད་མི་ཚོས་བོད་ནི་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དང་། བོད་ཀྱི་བླ་མ་མང་པོ་ཞིག་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། བོད་ཡུལ་དུ་ནང་ཆོས་དར་སྤེལ་བྱུང་བ་དང་མཉམ་དུ་མ་ཎི་ཡིག་དྲུག་ཀྱང་དར་ཁྱབ་བྱུང་བ་རེད། མ་ཎི་ཡིག་དྲུག་གི་དོན་དག་ནི་ཧ་ཅང་ཟབ་མོ་ཡོད། དེ་ཡང་ཨོཾ་ཡིས་བདེ་སྐྱིད་དང་དངོས་གྲུབ་ཐམས་ཅད་འབྱུང་བ་མཚོན་གྱི་ཡོད། ཡི་གེ་མ་ཎི་ནི་ནོར་བུ་རིན་པོ་ཆེ་ཡིན་པས། དེས་འགྲོ་བ་སེམས་ཅན་ཐམས་ཅད་ལ་བྱམས་བརྩེ་འཇུག་པ་མཚོན་གྱི་ཡོད། པདྨ་ནི་མེ་ཏོག་པདྨ་ལ་གོ་བ་དང་། འདམ་ནང་ནས་སྐྱེས་ཀྱང་དྲི་མས་མ་གོས་པ་ནང་བཞིན་སེམས་རྒྱུད་གཙང་མ་བྱེད་པའི་དོན་མཚོན་གྱི་ཡོད་པ་དང་། པདྨ་ཡི་སྒང་ལ་ཡོད་པའི་འགྲེང་བུ་ནི་འཕགས་པ་སྤྱན་རས་གཟིགས་ལ་སྐད་བཏང་བ་མཚོན་གྱི་ཡོད། ཧཱུྃ་ནི་སྨོན་ལམ་གྱི་ཚིག་ཡིན་པས་བསམ་དོན་ཐམས་ཅད་འགྲུབ་པར་ཤོག་མཚོན་གྱི་ཡོད། མ་ཎི་ཡིག་དྲུག་བཟླས་ན་ཕན་ཡོན་ཤིན་ཏུ་ཆེན་པོ་ཡོད། དེ་ཡང་ཚེ་འདི་ལ་ནད་གདོན་བར་ཆད་ཐམས་ཅད་ཞི་བ་དང་ཚེ་རིང་བ། བསོད་ནམས་འཕེལ་བ། སྐྱིད་པོ་ཡོང་བ་སོགས་ཀྱི་ཕན་ཡོན་ཡོད། ཕྱི་མ་ངན་སོང་གི་སྡུག་བསྔལ་ལས་ཐར་བ་དང་། བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བ། མཐར་སངས་རྒྱས་ཀྱི་གོ་འཕང་ཐོབ་པ་སོགས་ཀྱི་ཕན་ཡོན་ཡོད། མ་ཎི་བཟླ་བའི་ཐབས་ལ་རིམ་པ་གསུམ་ཡོད། དང་པོ་ཁ་ནས་སྐད་གསལ་པོ་བཏོན་ནས་བཟླ་བ་དང་། གཉིས་པ་སེམས་ནང་དུ་བསམ་བཞིན་བཟླ་བ། གསུམ་པ། ཡི་གེ་རེ་རེའི་དོན་དག་དྲན་བཞིན་བཟླ་བ་བཅས་ཡིན། གང་ལྟར་མ་ཎི་བཟླ་བའི་སྐབས་སུ་དད་པ་བརྟན་པོ་དང་སེམས་རྩེ་གཅིག་ལ་གནས་དགོས་པ་བྱམས་པའི་སེམས་བཅས་དགོས་ཀྱི་ཡོད།